གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡུ་ཁི་རན་གྱི་ནང་ཞི་བདེ་སླར་གསོ་དང་གྲོས་མོལ་ཡོང་བའི་ཐུགས་རེ་གནང་གི་ཡོད་པའི་གསུང་འཕྲིན་སྩལ་བ། བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་དུ་བོད་མི་ཞིག་གིས་སྐད་འབོད་དང་བཅས་རང་ལུས་མེར་སྲེག་གཏོང་ཐབས་བྱས་པ། རྒྱལ་ས་ལྷ་ས་ཁུལ་དུ་དགོན་སྡེ་ཁག་ལ་ལྷ་ས་གྲོང་ཁྱེར་ནང་བསྟན་མཐུན་ཚོགས་ཀྱིས་བོད་ཀྱི་ལོ་གསར་སྔ་རྗེས་སུ་ཆོས་ལུགས་བྱེད་སྒོ་ཆེ་གྲས་ཁག་གནས་སྐབས་རིང་མཚམས་འཇོག་བཀའ་རྒྱ་བཏང་འདུག། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་12པའི་ཚེས་29དང་ཕྱི་ལོ་2022ལོའི་ཕྱི་ཟླ་3པའི་ཚེས་1རེས་གཟའ་མིག་དམར་རེད། ང་ལྕགས་མཚོ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡུ་ཁི་རན་གྱི་ནང་ཞི་བདེ་སླར་གསོ་དང་གྲོས་མོལ་ཡོང་བའི་ཐུགས་རེ་གནང་གི་ཡོད་པའི་གསུང་འཕྲིན་སྩལ་བ། ད་ལྟའི་ཆར་ར་ཤི་ཡ་དང་ཡུ་ཁི་རན་གྱི་བར་དྲག་པོའི་དམག་འཐབ་བྱུང་སྟེ་ཉིན་གྲངས་ལྔ་འགྲོ་གི་ཡོད་པའི་སྐབས་འདིར། ཕྱི་ཚེས་28ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གནས་སྟངས་ཛ་དྲག་ཡིན་པའི་ཡུ་ཁི་རན་དང་ར་ཤི་ཡའི་བར་གྱི་དམག་འཁྲུག་ཐད་གསུང་འཕྲིན་ཞིག་སྩལ་གནང་མཛད་པའི་ནང་། ང་ཚོའི་འཛམ་གླིང་ནི་ཕན་ཚུན་གཅིག་ལ་གཅིག་བརྟེན་དུ་གནས་ཡོད་སྟབས། རྒྱལ་ཁབ་གཉིས་ཀྱི་དྲག་པོའི་དམག་འཐབ་རྩོད་རྙོག་གིས་འཛམ་གླིང་སྤྱི་ཡོངས་ལ་ཤུགས་རྐྱེན་ཐེབས་ངེས་ཡིན་པ་དང་། དམག་འཁྲུག་ནི་དུས་ལས་ཡོལ་ཟིན་པ་ཞིག་ཡིན་སྟབས། འཚེ་བ་མེད་པ་ནི་ཐབས་ལམ་ཉག་གཅིག་ཡིན་པས། ང་ཚོས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཡར་རྒྱས་གཏོང་བའི་ཐོག་ནས། འགྲོ་བ་མི་གཞན་དག་ལ་གཅེས་སྐྱོང་མིང་སྲིང་གི་བསམ་བློ་གཏོང་དགོས་པ་དང་། དེ་ནི་ང་ཚོས་ཞི་བདེ་དང་ལྡན་པའི་འཛམ་གླིང་ཞིག་ཇི་ལྟར་བསྐྲུན་ཐབས་ཡིན་པའི་སྐོར་གསུངས་འདུག། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་དུ་རྩོད་རྙོག་དང་ཕན་ཚུན་མི་མཐུན་པའི་གནད་དོན་ཁག་སེལ་ཐབས་ཡག་ཤོས་ནི་གྲོས་མོལ་ཡིན་པ་དང་། དོན་དམ་པའི་ཞི་བདེ་ནི་ཕྱོགས་གཉིས་ཕན་ཚུན་ལ་རྒྱུས་ལོན་དང་ཕན་ཚུན་གྱི་འཚོ་གནས་བདེ་ཐབས་ལ་གུས་བརྩི་བྱས་པར་བརྟེན་ནས་བྱུང་བ་ཞིག་ཡིན་པས། དུས་རབས་20པ་ནི་དམག་འཁྲུག་དང་དམག་གསོད་ཁྲག་སྦྱོར་གྱི་དུས་རབས་ཤིག་ཡིན་ན་ཡང་། དུས་རབས་21པ་འདི་བཞིན་ངེས་པར་དུ་ཕན་ཚུན་གྲོས་མོལ་གྱི་དུས་རབས་ཤིག་ཡིན་དགོས་པས། ང་ཚོས་རེ་བ་གཏན་ནས་བརླག་མི་ཉན་པ་དང་། ངོས་ནས་ཡུ་ཁི་རན་ནང་ཞི་བདེ་མགྱོགས་མྱུར་སླར་གསོ་ཡོང་བའི་སྨོན་ལམ་འདེབས་བཞིན་ཡོད་ཅེས་གསུངས་འདུག། གཞན་ཡང་ཚེས་25ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཚོགས་དྲ་ལམ་སྟེང་གནད་དོན་དེའི་སྐོར་ལ། བོད་ཀྱི་བཤད་རྒྱུན་ལ་འབུ་ཆེ་བས་ཆུང་ཟོས་ཞེས་པ་ལྟར། ཡུ་ཁི་རན་ལ་བཙན་འཛུལ་བྱས་པ་དེས་ང་ཚོར་ཕྱི་ལོ་1950ལོར་བོད་ལ་བཙན་འཛུལ་བྱས་པ་དྲན་གསོ་བཏང་སོང་། ད་ལྟའི་དུས་རབས་ནང་དམག་འཁྲུག་ནི་མི་ཆོས་དང་མི་མཐུན་པ་ཞིག་དང་དུས་ལ་མ་བབ་པ་ཞིག་ཡིན་པས། ཡུ་ཁི་རན་ནང་ཞི་བདེ་སླར་གསོ་དགོས་པའི་སྐོར་སོགས་འཁོད་འདུག། ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལ་གི་མདུན་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གཏོང་ཐབས་བྱེད་སྐབས། རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་འདུག། ཕྱི་ཟླ་2པའི་ཚེས་25ཉིན་གྱི་སྔ་དྲོ། བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལ་གི་མདུན་དུ་བོད་མི་ཞིག་གིས་སྐད་འབོད་དང་བཅས་རང་ལུས་མེར་སྲེག་གཏོང་ཐབས་བྱས་འདུག་ཅིང་། དེ་མ་ཐག་བོད་མི་དེ་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་འདུག་པ། བོད་ཕྱི་ནང་གཉིས་ཀ་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་པའི་ཁྲོད། ཡང་གནས་ཚུལ་ཡོང་ཁུངས་གཅིག་ནས་བརྗོད་ན། ཁོང་ཕྱི་ཚེས་25ཉིན་གྱི་སྔ་དྲོ་ཕོ་བྲང་པོ་ཏཱ་ལ་གི་མདུན་དུ་དོན་རྐྱེན་དེ་བྱུང་མ་ཐག་ཉེན་རྟོག་པས་ཕོ་བྲང་ཉེ་འགྲམ་གྱི་རླངས་འཁོར་ལམ་ཁ་ཡོངས་རྫོགས་བཀག་འདུག་པ་དང་། ཚེས་26ཉིན་ཕོ་བྲང་པོ་ཏཱ་ལ་གི་མདུན་དུ་དམག་མི་ནམ་རྒྱུན་ལས་མང་བ་འགྲེམས་འཇོག་བྱས་ཡོད་ཟེར། རང་ལུས་མེར་སྲེག་གཏོང་ཐབས་བྱེད་མཁན་གྱི་བོད་མི་དེ་སུ་ཡིན་གསལ་ཁ་བྱུང་མེད་ལ། སྐད་འབོད་ཀྱི་ནང་དོན་གང་ཡིན་པ་ཡང་ཤེས་རྟོགས་བྱུང་མེད་པ་མ་ཟད། བོད་མི་དེ་འཛིན་བཟུང་བྱས་རྗེས་གང་དུ་ཁྲིད་ཡོད་མེད་དང་། གཟུགས་པོར་རྨས་སྐྱོན་བྱུང་ཡོད་མེད་སོགས་ཀྱི་གནས་སྟངས་གསལ་ཁ་གང་ཡང་བྱུང་མེད་པ་རེད། བོད་ཀྱི་ལོ་སར་དང་གསུམ་བཅུའི་དུས་དྲན་སླེབས་ལ་ཡོད་པའི་སྐབས་འདིར། རྒྱ་ནག་གཞུང་གིས་ཕྱི་ཟླ་3པ་ནི་རྣོ་ངར་ཅན་གྱི་ཟླ་བ་ཞིག་ལ་རྟག་ཏུ་ངོས་འཛིན་གྱིས། བོད་ཀྱི་ས་ཁུལ་ཡོངས་དང་ལྷག་པར་དུ་བོད་ཀྱི་རྒྱལ་ས་ལྷ་སར་ལོ་ལྟར་དམ་དྲག་ལྟ་སྲུང་ནན་མོ་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལོ་སར་ཚེས་1ལ་སྒོ་ཕྱེ་རྒྱུ་ཡིན་པ་གསལ་བསྒྲགས་གནང་འདུག། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བཞུགས་སྒར་གྱི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དགེ་རྩ་ཚོགས་པ་ནས་སྤྱི་ཟླ་2པ་གི་ཚེས་པ་28ཉི་མ་གསལ་བསྒྲགས་ཟིག་སྤེལ་བ་གི་ནང་། རིང་མིན་བོད་དུ་ཆུ་སྟག་ལོ་གི་ལོ་སར་ཚེས་པ་1གི་ཉི་མ་དང་སྐབས་བསྟུན། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་སྒོ་ཕྱེ་ནས། དད་ལྡན་མི་མང་མཆོད་མཇལ་དུ་ཕེབས་ཆོག་པ་ཞུ་རྒྱུ་ཡིན། འོན་ཀྱང་རྒྱལ་སྤྱིའི་ཁྱོན་དུ་ད་ལྟ་ཡང་ཏོག་དབྱིབས་ནད་གཞི་གཙང་དྲག་མ་བྱུང་བར་བརྟེན། རང་གཞན་ཀུན་གྱི་འཕྲོད་བསྟེན་ལ་ཐུགས་སྣང་དགོས་རྒྱུ་གལ་གནད་ཆེ་བས། ཆོས་ཞུ་བ་རྣམ་པས་ཁ་རས་གྱོན་དགོས་པ་དང་སྤྱི་ཚོགས་རྒྱང་བཀྱེད་བསྟེན་དགོས་པ། ལག་པ་གཙང་འཁྲུད་དུག་སེལ་བྱ་དགོས་པ་བཅས་འཁོད་ཡོད་ཅིང་། ནད་ཡམས་ཀྱི་དབང་གིས་ཡུན་རིང་སྒོ་སྐྱོན་དགོས་བྱུང་བ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་སྒོ་ཕྱེ་རྒྱུ་ཡིན་པར། རྨོ་མོ་འཇམ་དབྱངས་ལྷ་མོ་ལགས་ནས་དགའ་ཚོར་ཆེན་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག། དེ་དེ་དུ་ཤི་ཚེ་ནས་དེ་ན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 ས་ཚ་སི་མེ་སི་པོ་རུ་ཏི་པ་ཤི་པོ་དེ་འོ་གི་ས་གི་སོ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 ་སེ་པ་དགའ་ཆི་ར། ཧ་ནི་རྨོ་མོ་ཁ་ནས་ཤི་ར་ཤེས་ཤི་མ་རེད་ར། དེ་ད་ཕུ་ཚེ་ནས་རུ་ཏི་པ་རྩི་ལོ་ཁོ་ལ་རུ་ཏི་ཁོ་འགྲོ་ཆོག་ར། ད་རུ་ཏི་པེ་གི་བལྟས་ས་དེ་ནི་དེ་རུ་རྩི་ལོ་ཁོ་ར་དེ་འགྲོ་ཏི་པེ་མི་ཚེ་དགའ་ཚོར་ཆེ་བོ་ཞིག། ཡང་བོད་མི་གཞོན་སྐྱེས་དཀོན་མཆོག་མིག་དམར་ལགས་ནས། ནད་ཡམས་ཀྱི་དབང་གིས་ལོ་གཉིས་ལྷག་གི་རིང་གཙུག་ལག་ཁང་དུ་མཆོད་མཇལ་བྱ་རྒྱུ་སོགས་ཁྱོན་ནས་རག་མེད་པར་བརྟེན། ལོ་སར་ཚེས་པ་1་གི་ཉི་མ་ཕྱག་མཆོད་འབུལ་གྱི་གོ་སྐབས་ཡོད་པ་ཧ་ཅང་ཡག་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ནད་ཡམས་འདི་གི་རྐྱེན་པས་ཀྱི་ནང་ལོགས་ལ་ཡ་མཆོད་མཇལ་དང་དེ་གས་ཅིག་བྱེད་ཁྱོན་ནས་རག་ཡོད་མ་རེད་བ། ད་ད་ལྟ་ལོ་སར་གྱི་ཚེས་པ་1་ནས་སྒོ་ཕྱེ་དུས་ཐམ་པ་འདི་ཡང་དངོས་གནས་ང་རང་ཚོ་ལ་ཕྱག་མཆོད་འབུལ་བྱེད་ལ་དཔེ་ཡག་པོ་ཞིག་རེད་བསམ་གྱི་འདུག་ར། ད་ག་ནང་བཞིན་ཡང་ད་རིང་གི་ད་ལྟ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་གསལ་བསྒྲགས་ཞུས་པ་གཞིར་བཟུང་གི་འདི་ནང་ལོགས་ལ་ཡ་ཕེབས་པའི་སྐབས་སུ་ཡང་ཁ་རས་མཆོད་ཡས་རེད། ད་ག་ནང་བཞིན་གྱི་ལ་ཕྱག་དེ་བསིལ་ཡས་རེད། ད་ག་ནང་བཞིན་གྱི་རྒྱང་ཐག་བཞག་ཡས་དང་འདི་གས་ཡང་ང་རང་ཚོ་མི་མང་ཚོས་ཚང་མས་གནང་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག། ཡང་དགེ་འདུན་པ་ཀ་ཉག་ཚེ་རིང་ལགས་ནས་བོད་མི་ཚོར་དུས་ཆེན་དམིགས་བསལ་གྱི་སྐབས་སུ་མཆོད་མཇལ་དུ་འགྲོ་ས་མེད་པ་ཡིན་ན་འཚོ་བའི་ཆ་ཤས་གལ་ཆེན་ཟིག་ལྷག་འགྲོ་གི་ཡོད་པས། གཙུག་ལག་ཁང་ནམ་རྒྱུན་ལྟར་སྒོ་ཕྱེ་རྒྱུ་ཡིན་པར་ཧ་ཅང་དགའ་སྤྲོ་ཡོད་པ་འགྲེལ་བརྗོད་གནང་གི་འདུག། འཚོ་བའི་ནང་ལོགས་ལ་ཨ་ནི་དུས་ཆེན་དང་ད་དེ་འདྲའི་གི་དུས་ཚོད་དམིགས་བསལ་བའི་སྐབས་ལ་མཆོད་མཇལ་འགྲོ་ས་འདྲ་བོ་ཅིག་མེད་པ་ཡིན་ན་འཚོ་བའི་ཆ་ཤས་ཆེན་པོ་ཅིག་བརླག་སོང་བའི་རྣམ་པ་འདྲ་བོ་ཅིག་དང་སྟོང་ཆ་ཅིག་སེམས་ནང་ལ་ཡོང་གི་ཡོད་རེད། དེ་འདྲའི་ཅིག་གི་ཆ་ནས་བསམ་བློ་བཏང་བ་ཡིན་ན་གཙུག་ལག་ཁང་ལ་ཨ་ནི་མཆོད་མཇལ་འགྲོ་ཡ་རག་ཡ་དང་ད་ཅིག་ནམ་རྒྱུན་ནང་བཞིན་བྱས་ནས་སྒོ་ཕྱེ་ཡ་དེ་ཧ་ཅང་དགའ་བོ་བྱུང་སོང་ལ། གཉིས་ནས་གཙུག་ལག་ཁང་ལ་མཆོད་མཇལ་འགྲོ་ཡ་རག་པ་དེ་གིས་སྤྱི་ཡོངས་ཀྱི་གནས་སྟངས་དེ་ཧ་ཅང་ཡག་རུ་འགྲོ་གི་ཡོད་པ་གི་བརྡ་རྟགས་འདྲ་བོ་མ་སོང་ན་ཧ་ཅང་གི་མཚོན་དོན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་ཆ་ནས་ཀྱང་བསམ་བློ་བཏང་ན་ཧ་ཅང་གི་དགའ་དགོས་ཡ་ཅིག་རེད། མི་སུ་སུ་ཡིན་པ་ཡིན་ན་ནི་དེ་འདྲའི་གི་ཅིག་གནས་སྟངས་ཡག་རུ་འགྲོ་གི་ཡོད་པའི་ཆ་ནས་ནི་ཧ་ཅང་གི་དེ་དགའ་དགོས་ཡ་གི་གནས་སྟངས་ཅིག་རེད་བསམ་གི་འདུག། བོད་མིའི་དབུ་ཁྲིད་གོང་ས་མཆོག་གི་ཕོ་བྲང་ཉེ་འཁྲིས་སུ་ཆགས་པ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནི། གོང་ས་མཆོག་གིས་ནམ་རྒྱུན་དད་ལྡན་མི་མང་ལ་ཆོས་འབྲེལ་གནང་ཡུལ་གཙོ་བོ་དེ་ཆགས་ཡོད་པ་མ་ཟད། གཙུག་ལག་ཁང་གི་རྟེན་གཙོ་ལ་སྟོན་པ་ཐུབ་པའི་དབང་པོ་དང་གུ་རུ་རིན་པོ་ཆེ་དང་འཕགས་པ་ཐུགས་རྗེ་ཆེན་པོ། དུས་འཁོར་ལྷ་དབང་དང་ལྷ་མོ་ཁང་བཅས་བཞུགས་ཡོད་པར་བརྟེན། རྒྱ་གར་དུ་བཙན་བྱོལ་བོད་མི་ཚོའི་གནས་བྱིན་རླབས་ཅན་རྩ་ཆེ་ཤོས་ཟིག་ཏུ་བརྩི་སྲོལ་ཡོད་ན་ཡང་། རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཤུགས་ཆེ་ཁྱབ་སྐབས་དེ་སྤྱི་ལོ་2020ལོ་གི་ཟླ་བ་3པ་གི་ཚེས་པ་17ཉི་མ་ནས་བཟུང་། འདི་ལོའི་སྤྱི་ཟླ་3པ་གི་ཚེས་པ་3ཉི་མ་བར་གཙུག་ལག་ཁང་སྒོ་བསྐྱོན་ཏེ་བཞག་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་གཞུང་གིས་རྒྱལ་མཚན་ནོར་བུ་དམར་ཤོག་ཚོགས་པའི་འགོ་ཁྲིད་ཚོར་ཐུག་འཕྲད་བྱེད་དུ་འཇུག་བཞིན་པ་དེ། མ་འོངས་ཕུགས་རྒྱང་རིང་བའི་ལག་ཆ་དང་བེད་སྤྱོད་གཏོང་ཆེད་ཡིན་པ་ཉམས་ཞིབ་པས་གསུངས་པའི་ཐད། འདི་གའི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཟླ་འདིའི་ཕྱི་ཚེས་23ཉིན་པེ་ཅིན་གྲོང་ཁྱེར་དུ་རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ཁང་གི་འགན་འཛིན་ཡུས་ཆོན་ཟེར་བ་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ལགས་སུ་ཐུག་འཕྲད་བྱས་ཏེ། རྒྱལ་མཚན་ནོར་བུ་ཡིས་རྒྱ་ནག་གཞུང་གིས་གསོ་སྐྱོང་བྱས་པ་ཆུད་ཟོས་སུ་མི་གཏོང་བར། རྒྱལ་གཅེས་ཆོས་གཅེས་ཟེར་བ་ལག་བསྟར་དོན་འཁྱོལ་དང་། ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བར་འབད་བརྩོན་དགོས་པའི་སྐུལ་མ་བཏང་ཡོད་པ་དང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་སྐྱབས་རྗེ་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་ལགས་ནས། རྒྱ་ནག་གཞུང་གིས་ལོ་རྒྱུས་ཡུན་རིང་ལྡན་པའི་རྒྱལ་བ་པཎ་ཆེན་གཉིས་ཀྱི་ཡང་སྲིད་ངོས་འཛིན་བྱེད་སྟངས་སོགས་གཞི་རྩར་བཟུང་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་དེ་སྤྱི་བཏང་གི་གནད་དོན་ཙམ་མ་ཡིན་པའི་གི་ཨ་ནི་ཅིག་རྒྱ་ནག་གཞུང་གི་མ་འོངས་པའི་གི་ཨ་ནི་ཁོ་རང་ཚོ་གི་ཅིག་གི་ཕུགས་རྒྱང་རིང་པོའི་གི་ཁོ་རང་ཚོ་གི་ལག་ཆ་ཅིག་དང་བེད་སྤྱོད་ལ་གཏོང་ཡག་གི་ཆེད་དུ་དེ་འདྲའི་ཅིག་ཡིན་པ་ཅིག་མཚོན་གྱི་ཡོད་རེད། ཡུས་ཆོན་ཟེར་བས་རྒྱལ་མཚན་ནོར་བུ་རང་ཉིད་ཚོད་འཛིན་ནན་པོ་དང་ཁོངས་སྐྱོང་གཟབ་ནན་བྱས་ཏེ། ཏང་ཀྲུང་དབྱང་གི་གསོ་སྐྱོང་དང་དད་ལྡན་མང་ཚོགས་ཀྱི་བརྩི་བཀུར། ཆོས་ལུགས་ལས་རིགས་ཀྱི་གུས་བཀུར་གྱིས་ཆུད་ཟོས་སུ་གཏོང་མི་རུང་བ་སོགས་བརྗོད་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ནས། པཎ་ཆེན་ད་ལྟ་སྐོར་སོགས་རེད། རྒྱལ་མཚན་ནོར་བུ། ཁོ་རང་ད་ལྟ་ཅིག་ད་བོད་ནང་ལོགས་ལ་ཡ། དེ་གམ་ཞིག་གི་བོད་པའི་ག་རེ་ཟེར་དགོས་རེད། ཆེ་མཐོང་དང་གུས་བརྩི་དང་ཡིད་ཆེས་དེ་མེད་དུས་སྒང་པ་ལ་ཡ། ད་ཁོ་རང་ལ་ཡ་ད་ཅིག་གི་དེ་འདྲས་ཀྱི་ལས་འགན་དེ་སྤྲད་པ་ཙམ་མ་གཏོགས་པའི་ཡིད་ཆེས་ཞུ་བའི་ཅིག་གི་ད་དེ་བྱེད་ཐུབ་རེད་བསམ་ཡ་ཡིད་ཆེས་ཡོད་མ་རེད་ཟེར། དེ་འདྲས་ཅིག་རིགས་ཅིག་བཤད་མཁན་ཉམས་ཞིབ་པ་རིགས་ཅིག་དེ་འདྲས་ཞིག་འདུག་ད་དེ་ངེད་ཀྱི་ད་ལྟ་ཅིག་ལྟ་སྟངས་འདྲ་བོ་དེ་དེ་ནང་ལ་ཡ་དེ་འདྲས་རུ་ཚུད་འགྲོ་ངེས་རུ་བྱེད་ཀྱི་འདུག་ད་ཅིག། ཡང་ཐུག་འཕྲད་དང་འབྲེལ་རྒྱལ་མཚན་ནོར་བུས་ཡུས་ཆོན་ཟེར་བར་ཞི་ཅིན་ཕིང་གིས་སྲོག་ཤིང་གནང་བའི་ཏང་ཀྲུང་དབྱང་ལ་བརྩི་བཀུར་མཐའ་གཅིག་ཏུ་ཞུ་རྒྱུ་དང་། མེས་རྒྱལ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་ལ་སྲུང་སྐྱོང་མཐའ་གཅིག་ཏུ་བྱ་རྒྱུ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་གྱི་ཁ་ཕྱོགས་མཐའ་འཁྱོངས་བྱ་རྒྱུ། བོད་བརྒྱུད་ནང་བསྟན་དེ་སྤྱི་ཚོགས་རིང་ལུགས་ཀྱི་སྤྱི་ཚོགས་དང་འཚམ་མཐུན་ཡོང་རྒྱུར་སྐུལ་འདེད་གཏོང་རྒྱུ་བཅས་ཀྱི་ཐད་གྲུབ་འབྲས་གསར་བ་ཐོབ་ཆེད་ཧུར་ཐག་བྱ་རྒྱུ་སོགས་བཤད་ཡོད་པ་བསྒྲགས་ཡོད་པ་དང་། ཡང་གཟིགས་རྒྱབ་རིན་པོ་ཆེ་མཆོག་ནས་ཐེངས་འདིར་རྒྱ་ནག་གཞུང་ཕྱོགས་ནས་རྒྱལ་མཚན་ནོར་བུས་རྒྱ་ནག་གི་ཁ་ལ་ཉན་རྒྱུའི་ཁས་ལེན་བྱས་ཡོད་སྐོར་བསྒྲགས་ཡོད་ན་ཡང་། ཨ་ནི་རྒྱལ་མཚན་ནོར་བུ་ཁོ་རང་ལ་རང་དབང་མེད་པ་ལྟ་བུ་དེ་ད་ང་རང་ཚོ་སྔ་ཕྱི་བར་གསུམ་གྱི་འདས་པའི་གི་གནས་ཚུལ་རེད། གང་ཅིའི་ཐོག་ལ་ཡ་མཁྱེན་མཁྱེན་པ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་ ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཅི་བྱ་གཏོལ་མེད་ལྟ་བུ་ཅིག་གི་ཐོག་ནས་དེ་འདྲ་གསུངས་ཡིན་གྱི་རེད་བསམ་བསམ་འདྲ་བོ་ཅིག་དྲན། སྔ་ལོའི་ཕྱི་ཟླ་7ཚེས་12ནས་བཟུང་རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་རྒྱ་ནག་གཞུང་གིས་ཆེད་དུ་གོ་སྒྲིག་འོག་མདོ་སྟོད་སྨད་གཉིས་ཀྱི་ས་ཆ་ཁག་ཅིག་ནང་སོང་ཡོད་ན་ཡང་། སྐབས་དེར་རྒྱ་ནག་གཞུང་གིས་བོད་མི་ཚོར་རྒྱལ་མཚན་ནོར་བུར་ངེས་པར་དགའ་བསུ་ཞུ་རུ་ཡོང་དགོས་པ་དང་། དེ་བཞིན་འགྲོ་ལམ་ཁག་ཏུ་འཁེལ་བའི་བོད་མི་ཚོར་གང་བྱུང་འགྲོ་འོང་དང་རླངས་འཁོར་སོགས་འགྲོ་སྐྱོད་མི་ཆོག་པ་སོགས་གཞུང་ངོས་ནས་གྲ་སྒྲིག་གང་ལེགས་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་གྲ་སྒྲིག་བྱས་པའི་དགའ་བསུ་ཞུ་མཁན་ཁག་ལས་གཞན་བོད་མི་སྤྱི་ནས་ནམ་རྒྱུན་བོད་ཀྱི་བླ་ཆེན་ཚོར་དང་དུ་བླངས་ནས་མཇལ་ཁར་འགྲོ་བའི་རྣམ་པ་གང་ཡང་མེད་སྐོར་འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་སྐབས་དེར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། བོད་དོན་རྒྱབ་སྐྱོར་བ་ཨ་རིའི་ཚོང་བ་གྲགས་ཅན་རི་ཆར་ཌི་སྦ་ལམ་ལགས་འདས་གྲོངས་ཕྱིན་འདུག་སྐུ་ཞབས་རི་ཆར་ཌི་སྦ་ལམ་ལགས་ཕྱི་ཟླ་2པའི་ཚེས་28ཉིན་འདས་གྲོངས་ཕྱིན་ཡོད་ལ། དགུང་གྲངས་86རེད། ཁོང་ནི་ལོ་རབས་70ནས་བཟུང་བོད་དོན་ཐད་རྒྱབ་སྐྱོར་གནང་མཁན་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འབྲེལ་ཆེན་པོ་ཡོད་མཁན་ཞིག་རེད། ཁོང་བར་སྐབས་བཅོས་ཐབས་མེད་པའི་སྙུང་གཞི་དྲག་པོས་མནར་ཞིང་། ཁོང་དང་ཁོང་གི་ནང་མིས་རི་ཆར་ཌི་སྦ་ལམ་འདས་གྲོངས་སུ་མ་སོང་བའི་སྔོན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་ཞིག་འབྱུང་རྒྱུའི་རེ་འདུན་གསོལ་འདེབས་ཞུས་པ་ལྟར། ཁོང་འདས་གྲོངས་སུ་མ་སོང་བའི་གཟའ་འཁོར་གཅིག་གི་སྔོན་ཏེ་ཕྱི་ཟླ་2པའི་ཚེས་20ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དྲ་ཐོག་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག་སྐུ་ཞབས་རི་ཆར་ཌི་སྦ་ལམ་ལགས་ནི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌའི་ཨན་ཧྥེན་སི་ཊན་གྱི་སྐུ་ཟླ་ཡིན་ཞིང་། ཁོང་ནི་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་རིག་གཞུང་སྲུང་སྐྱོབ་ཐད་དམིགས་བསལ་འགན་འཁུར་བཞེས་མཁན་ཞིག་ཡིན་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འདས་པོའི་སྐུ་ཟླ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌའི་ཨན་ཧྥེན་སི་ཊན་གྱི་མཚན་ཐོག་ཏུ་ཐུགས་སྨོན་དང་ཐུགས་གསོའི་འཚམས་འཕྲིན་སྩལ་གནང་མཛད་འདུག་ལ་དྭགས་ཆོས་རྒྱལ་དུས་ཀྱི་དུས་རབས་17པ་ནས་ལོ་རྒྱུས་ལྡན་པའི་ཆོས་ལུགས་མཉམ་འཛོམས་ཀྱི་ཨ་ལའི་བདེ་པོ་ཆེ་སྲུང་བརྩི་ཞུས་པའི་ཐད། འདི་གའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ལོ་ལྟར་བོད་ཟླ་12ཚེས་28དང་29ཉིན་གཉིས་རིང་ལ་དྭགས་གླེ་རུ་སྲུང་བརྩི་ཞུ་བའི་མདོས་མོ་ཆེ་ནི། སྔོན་དུས་རབས་17ནས་ལ་དྭགས་ཆོས་རྒྱལ་སྐབས་སུ་བརྩི་སྲོལ་ཡོད་པའི་ལོ་འཁོར་གྱི་དུས་མཆོད་གལ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། སྔོན་རྒྱལ་པོའི་དུས་སུ་སྐར་རྩིས་པ་རྣམས་ཀྱིས་སྒྲུབ་སྲོལ་ཡོད་པ་ཞིག་ཡིན་ན་ཡང་། ཕྱིས་སུ་གླེའི་ཕྱོགས་ལ་སྐར་རྩིས་པའི་བརྒྱུད་པ་ཉམས་ནས་བྲག་ཐོག་དགོན་པའི་ཕྱོགས་ལ་སྐར་རྩིས་པའི་བརྒྱུད་པ་ཉམས་ལེན་བྱེད་མཁན་མང་པོ་ཡོད་སྟབས། རིམ་པས་མདོས་མོ་ཆེ་དེ་བྲག་ཐོག་དགོན་པས་འགན་འཁྱེར་བཞིན་ཡོད་ལ། རྗེས་སུ་དུས་མཆོད་ཁང་དེ་ཉམས་མ་བཅུག་པའི་ཕྱིར་ལ་དྭགས་དགོན་པ་ཚོགས་འདུ་གསར་འཛུགས་བྱུང་བའི་རྗེས་ས་གནས་ཀྱི་རིན་པོ་ཆེ་རྣམས་ཀྱི་ཐུགས་སྨོན་བཞིན་དགོན་པ་ཚོགས་འདུས་ཁྲིམས་བཟོས་པའི་འོག་མདོས་མོ་ཆེ་ཡི་གར་འཆམ་དང་གཏོར་བརྡ་དེ་ས་གནས་ལ་དགོན་པ་འདྲ་མིན་ཡོད་པའི་དགོན་པ་རྣམས་རེས་མོས་ཀྱིས་འགན་འཁུར་མཛད་བཞིན་ཡོད་པ་རེད་འདུག་མདོས་མོ་ཆེ་རྒྱལ་ས་གླེ་ལ་མུ་མཐུད་ནས་ཞབས་རིམ་མཛད་བཞིན་དུ་གླེ་ཕུ་མདོའི་ཡུལ་ནས་སྦྱིན་བདག་དང་འགན་འཁུར་གནང་རྒྱུ་འགོ་བཙུགས་ཡོད་པའི་དེ་དང་འབྲེལ་གླེ་ཕུ་མདོ་ཚོགས་པའི་དྲུང་ཆེ་སྐུ་ཞབས་ངག་དབང་བསམ་གཏན་ལགས་ནས་གསུངས་དོན་ལ། དེ་ནས་དག་ས་མདོས་མོ་ཆེ་དེ་ནས་ག་ཟུག་གི་དེ་ནས་རྒྱལ་རབས་ནས་ཕར་ལ་ང་དང་དེ་ནས། སྤྱིར་མདོས་མོ་ཆེ་ནི་དམིགས་བསལ་འཛམ་གླིང་ཡོངས་ལ་ནད་ཡམས་དང་མུ་གེ་མ་ཡོང་བའི་ཆེད་ཉིན་གཉིས་ཀྱི་དུས་མཆོད་ཞིག་བརྩི་སྲོལ་ཡོད་པ་དང་། མདོས་མོ་ཆེ་བོད་ལོ་ཡི་མཇུག་ལ་སྲུང་བརྩི་ཞུ་བ་ནི་སྤྱིར་སྔོན་མ་བོད་དང་ལ་དྭགས་གཉིས་ལོ་གསར་དུས་གཅིག་ལ་སྲུང་བརྩི་ཞུ་སྲོལ་ཡོད་དུས། ལ་དྭགས་རྒྱལ་པོ་ཞིག་གི་དུས་སུ་རྒྱལ་པོ་དམག་ལ་འགྲོ་དགོས་བྱུང་དུས་རྒྱལ་པོས་བླ་ཆེན་ཞིག་ལ་ཞུ་བ་ཕུལ་ནས་དམག་ལ་ཕྱིན་ན་གསོན་པོར་ཕྱིར་ལོག་ཐུབ་མིན་གྱིས་ལ་དྭགས་ཀྱི་ལོ་གསར་དེ་བོད་ཟླ་11ནང་སྔོན་ལ་སྲུང་བརྩི་ཞུ་དགོས་བྱུང་བ་ཡིན་འདུག་འདི་ལོའི་མདོས་མོ་ཆེ་ཡི་གར་འཆམ་དེ་ལ་དྭགས་མང་སྤྲོ་དགོན་པས་ཁག་བསྣམས་པ་དང་། གཏོར་བརྡ་བཞེངས་རྒྱུ་དེ་ནུབ་ར་བདེ་སྐྱིད་དགོན་པས་འགན་འཁུར་གནང་གི་ཡོད་པ་དང་། ལོ་ལྟར་མདོས་མོ་ཆེ་ཡི་གླིང་བཞིའི་མདོས་བཞེངས་རྒྱུ་དེ་ལ་དྭགས་བྲག་སྟག་དགོན་པས་འགན་འཁུར་གནང་བ་དང་འབྲེལ། དགོན་པའི་སློབ་དཔོན་བཤད་སྒྲུབ་ཕན་བདེ་ལགས་ཀྱིས། སྤྱིར་བཏང་ད་འདི་མདོས་དེ་ཕོ་མདོས་360 མོ་མདོས་360 མདོས་720འདུག་འདུག་བ་ལ། འདི་རྒྱལ་ས་གི་མདོས་ཆེན་འདི་གླིང་བཞི་སྤྱི་མདོས་རེད། དེ་ནས་དང་པོ་ད་སྦྱོར་དངོས་གཞི་གསུམ་གྱི་སྒོ་ནས་དེ་སྦྱོར་བ་ད་ཉི་མ་ཁ་ཤས་སྔོན་ལ་ང་ཚོ་ཁོ་རང་བྲག་སྟག་དགོན་པ་ཁོ་རང་དུ་ཕལ་ཆེར་གྲ་སྒྲིག་ཉི་མ་གསུམ་བཞི་བྲག་སྟག་དགོན་པ་ཁོ་རང་དུ་དགེ་འདུན་འདི་ཚོ་གྲུབ་ཀྱི་རེད། ཡང་མདོས་མོ་ཆེ་གར་འཆམ་གོ་སྒྲིག་ཞུ་རྒྱུ་དང་འབྲེལ་འདི་ལོ་ལ་དྭགས་མང་སྤྲོ་དགོན་པས་འགན་འཁུར་གནང་བ་དང་འབྲེལ་དགོན་པའི་སློབ་དཔོན་མཁན་ཚེ་རིང་རྡོ་རྗེ་ལགས་ཀྱིས། དེ་ང་ཚོའི་འཆམ་དེ་གི་དེ་ནི་གུར་གྱི་མགོན་པོ་དེ་ནི་ལས་ཁུངས་ནང་བཞུགས་ནོ་དགོན་པའི་འཆམ་མིན་ནོ་གུར་ལ་བརྒྱད། དེ་ནི་ང་ཚོའི་དང་པོ་ཨ་བི་མེ་ཡི་གཞུང་ཆེན། དེ་སྟེང་གཉིས་དེ་ནི་ཞྭ་ནག་གི་དེ་གསེར་སྐྱེམས་སལ་ཏེ་དེ་ནི་ཆོས་སྐྱོང་གི་མ་ཁྱུ་ཅན། དེ་ནི་དགོན་པའི་འཁོར་བུད་མེད། དེ་ནས་སྐྱེས་པ་དེ་ནས་སྔགས་པ་དེ་ནས་དགེ་སློང་ཚང་མ་ཁྱུ་ཅན་དེ་ད་ལོ་ང་ཅག་གི་བསྡུ་ཞིག་མ་རེད་ཟུག་མ་སོང་། དེ་སྟེང་ནས་མགོན་པོ་ཁོ་རང་དང་མཉམ་པོ་དེ་ནས་བ་ཏྲ་བུ་ཏྲ་ཁྲི་མོ་རལ་གཅིག་མ་ཁྱུ་ཅན་དེ་ནས་དཔལ་མགོན་ཞལ་བཞི་པ་དང་མཉམ་པོ་དེ་ནས་ཡང་བ་ལང་ལྷ་མོ་ཡང་ཁོང་དང་མཉམ་པོ་ཁོང་བཞི་ཁྱུ་ཅན། དེ་ནས་དེ་སྟེང་ནས་དུར་ཁྲོད་དེ་ནས་ཤ་བ་དེ་ནས་མང་འཆམ་དེ་ནས་དགོན་པའི་གྲྭ་བ་གྲྭ་ལ་དེ་ཅན། འདི་ལོའི་མདོས་མོ་ཆེ་ཡི་གཏོར་བརྡ་བཞེངས་རྒྱུའི་ཐད་ཟབ་ཞིང་རྒྱས་པ་ནུབ་ར་བདེ་སྐྱིད་དགོན་པའི་དབུ་ཆུང་བློ་བཟང་ཐར་འདོད་ལགས་ཀྱིས་བརྗོད་དོན་ལ། གཏོར་མ་ག་རེ་བྱས་ནས་གཡུག་དགོས་རེད་ལབ་ན། གཅིག་ང་ན་གསང་སྔགས་ལ་ཁྱེར་ཟེར་ན་ཨ་ནི་གཅིག་ང་ཚོ་བསྟེན་དགོས་ཡག་དེ་དཔེ་གལ་ཆེན་པོ་ཡིན་ག་རེད་བ། ཨེ་ནས་ཅིག་ག་རེ་ལབ་ན་བསྟན་པ་དང་འགྲོ་བའི་དོན་བྱེད་པ་ལ་གསང་སྔགས་ལ་བརྟེན་དགོས། གཏོར་མ་ཁྱེར་ཚེ་ན་ཅིག་ཆོ་གའི་སྒོ་ནས་གཏོར་མ་བཟོ་སྒྲུབ་ཡ་ཡོད་རེད། དགོན་པའི་སྒོ་ནས་སྒྲུབ་ཡ་ཡོད་རེད། ད་འདི་ག་རེ་ན་ད་ལྟ་ང་ཚོའི་ཁྱེར་ཚེ་ན་གཏོར་མ་དེ་ཨེ་ནས་ཆོ་གའི་དམ་བཅའ་ཆོ་གའི་སྒོ་ནས་སྒྲུབ་དགོས་རེད། མུ་མཐུད་དབུ་ཆུང་བློ་བཟང་ཐར་འདོད་ལགས་ཀྱིས་མདོ་མོ་ཆེའི་ལོ་རྒྱུས་ནང་བརྩི་སྲོལ་གྱི་གལ་ཆེ་ཡི་གནད་དོན་ལ། ལ་དྭགས་ཀྱི་རྒྱལ་དུས་ལ་ཨ་ནི་རྒྱལ་པོ་རིམ་བྱོན་ནས་སྐུ་ཚེ་ཚེ་སྒྲུབ་འདྲ་བོ་ཅིག་རེད། ད་སྐུ་ཚེ་བར་ཆད་མི་ཡོང་དང་རྒྱལ་ཁམས་ཡོངས་ལ་ནད་འབུ་འཁྲུག་རྩོད་མི་འབྱུང་བྱ། ཨ་ནི་འདི་ཚོས་ད་འདི་ལོ་མཇུག་འདི་རེད་བ། འོ་ལོ་མཇུག་ལ་འདི་ཚོ་སྐུ་རིམ་ཅིག་རེད། ད་ལྟའི་ཆ་ན་ང་ཚོའི་དམིགས་ཡུལ་འདི་ལྟ་རང་མི་དགོས་ར། ང་ཚོ་ས་སྟེང་རྒྱལ་ཚང་གི་ཡོངས་རྫོགས་གོང་ས་ལྷ་མི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨེ་ནས་སྐུ་ཚེ་མཛད་པ་ནམ་མཁའ་ལྟར་རྒྱས་ཤག་དེ་ན་གཙོ་བོ་ཨེ་ནས་ཆོས་བརྒྱུད་རིས་མེད་ཀྱི་ཨེ་ནས་རིས་སུ་མ་ཆད་དབུ་འཛིན་མཛད་མཁན་ནས་བླ་ཆེན་རྣམ་པའི་སྐུ་ཚེ་མཛད་པ་རྒྱས་ཤག་ཨེ་ནས་དེ་ན་གཙོ་བོ་འཛམ་གླིང་ནང་ནད་ཡམས་དང་དམག་འཁྲུག་སོགས་ཞི་ཆ་ཨེ་ནས་ཅིག་ལྷག་དོན་ལ་དྭགས་ལ་ཨེ་ནས་ཆར་ཆུ་དུས་སུ་འབབ་ལོ་ཕྱུགས་རྟག་ཏུ་ལུས་པའི་ཨེ་ནས་བདེ་སྐྱིད་དུ་ཡོང་ཅན་གྱི་འདི་ཚོ་ཞུ་བ་དམིགས་ནས་ང་ཚོས་བཟོ་དེ། སྤྱིར་ལ་དྭགས་ལ་ལོ་རྒྱུས་ཕྱུག་པའི་དགོན་པ་གསར་རྙིང་མང་དག་ཞིག་ཡོད་ལ། དགོན་པ་སོ་སོའི་ལོ་འཁོར་གྱི་དུས་མཆོད་ཞེས་དགོན་པ་སོ་སོར་དགུ་གཏོར་ལ་སོགས་ཞབས་རིམ་ཁག་ཆེན་མང་པོ་བརྩི་སྲོལ་ཡོད་ན་ཡང་། མདོ་མོ་ཆེའི་མདོས་བཞེངས་མཁན་ནི་བྲག་ཐོག་དགོན་པ་རྙིང་མའི་ཆོས་བརྒྱུད་ཉམས་ལེན་གནང་གི་ཡོད་ལ། ནུབ་ར་བདེ་སྐྱིད་དགོན་པ་ནི་དགེ་ལུགས་དང་། ཡང་མང་སྤྲོ་དགོན་པ་ནི་ས་སྐྱའི་ཆོས་བརྒྱུད་བཅས། མདོ་མོ་ཆེ་ནི་ལ་དྭགས་ནང་ཆོས་བརྒྱུད་འདྲ་མིན་ཡོད་པས་ཚང་མ་ཚང་འཛོམས་ཀྱིས་དུས་མཆོད་སྒྲུབ་རྒྱུ་ཡི་དུས་ཆེན་དམིགས་བསལ་ཞིག་ཆགས་ཡོད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། རྒྱ་ནག་གཞུང་གིས་ཕྱི་ཟླ་2པའི་ཚེས་22ཉིན་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་འབྲས་སྤུངས་དགོན་པ་དང་སེ་ར་དགོན་པ། གཙུག་ལག་ཁང་། ར་མོ་ཆེ། རབ་འབྲིང་དགོན་པ། ཤར་འབུམ་པ། སངས་གླིང་དགོན་དང་དྭགས་པོ་གྲྭ་ཚང་ལ་ལྷ་ས་གྲོང་ཁྱེར་ནང་བསྟན་མཐུན་ཚོགས་བཅས་ཀྱི་མིང་ཐོག་ནས་བཀའ་རྒྱ་བཏང་སྟེ། བོད་ཀྱི་ལོ་སར་སྔ་རྗེས་སུ་ཆོས་ལུགས་བྱེད་སྒོ་ཆེ་གྲས་ཁག་གནས་སྐབས་རིང་མཚམས་འཇོག་བྱས་ནས། རིམས་ནད་སྔོན་འགོག་ཚོད་འཛིན་ལས་དོན་ལ་ཤུགས་སྣོན་བཞག་རྗེས། གྲོས་འདོན་ཡི་གེ་ཟེར་བ་ཞིག་བཀྲམ་ཡོད་ལ། དེའི་ནང་ལོ་གཅིག་དུས་གཅིག་གི་སེ་ར་འཕུར་མཇལ་དང་གཙུག་ལག་ཁང་དང་ར་མོ་ཆེའི་ལོ་སར་ཚེས་1གི་མཆོད་མཇལ་སོགས་ཆོས་ལུགས་བྱེད་སྒོ་ཆེ་གྲས་དེ་ཚོ་གནས་སྐབས་རིང་ཕྱི་ཕྱོགས་ལ་སྒོ་འབྱེད་མཚམས་འཇོག་བྱེད་རྒྱུ་ཡིན་པ་འཁོད་འདུག། གོང་ཞུས་ཡིག་ཆ་མཁོ་སྤྲོད་གནང་མཁན་ཆབ་སྲིད་བཙོན་ཟུར་ངག་དབང་འོད་འབར་ལགས་ནས། རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་ལ་ཁ་གཡར་བ་ཙམ་མ་གཏོགས། ཕྱི་ལོ་2021ལོའི་ལོ་སར་སྐབས་ཀྱང་སྐད་ཆ་དེ་གཅིག་མཚུངས་སུ་བཤད་ཡོད་པས། དོན་གྱིས་བོད་མི་འདུ་འཛོམས་བཀག་འགོག་དམ་དྲག་ཆེད་ཡིན་པ་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཕྱི་ཟླ་2པའི་ཚེས་27ཉིན་བོད་ཀྱི་རྒྱལ་ས་ལྷ་ས་རང་ནས་བོད་མི་མིང་བརྗོད་འདོད་མེད་པ་ཞིག་གིས་འགྲེལ་བརྗོད་གནང་ན། རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་དང་ཉེ་འཁོར་ས་གནས་ཁག་ཏུ་ཉེན་རྟོག་པ་གང་མང་བཀྲམ་ནས། བོད་མི་ཚོ་ཕར་ཚུར་འགྲོ་སྐྱོད་ལ་དོ་དམ་བྱེད་བཞིན་པའི་ཁར། གཙུག་ལག་ཁང་དང་པོ་ཏཱ་ལ་སོགས་ལ་མཆོད་མཇལ་དུ་འགྲོ་མི་ཆོག་པའི་བཀག་འགོག་ས་ཚིགས་མང་བོ་བཟོས་ཡོད་འདུག། China lies! China lies! རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་49པ་འཚོགས་པའི་སྐབས་དང་བསྟུན། སུད་སི་གྲོང་ཁྱེར་ཇི་ནི་ཝ་ནང་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་སུད་སི་དང་ལ་ཏིན་སི་ཏན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་ངོ་རྒོལ་སྐད་འབོད་གནང་ཡོད་པའི་ཐད། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། མི་གྲངས་70ཙམ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ལྷན་འཛོམས་ཀྱིས་མཉམ་འབྲེལ་རྒྱལ་ཚོགས་གཉིད་སད་རོགས་ཅེས་སྐད་འབོད་ཀྱི་ལམ་ནས་གཞུང་ཕྱོགས་སྙན་ཞུ་གནང་སོང་། United Nations! Wake up, wake up! United Nations! Wake up, wake up! མཉམ་འབྲེལ་རྒྱལ་ཚོགས་གཉིད་སད་རོགས་ཞེས་སྐད་འབོད་གནང་པའི་རྗེས། ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་མཚན་ཐོག་ནས་ཡིག་ངག་གཉིས་ནས་གཞུང་ཕྱོགས་སྙན་ཞུ་གནང་པའི་སྙན་ཞུའི་ནང་དོན་ངོ་སྤྲོད་གནང་དོན་དུ། དེ་ང་ཚོས་སྙན་ཞུ་ཤོག་གྲངས་བཞི་ཅིག་ཡར་ཕུལ་ཡོད་རེད། སྙན་ཞུ་དེའི་ནང་གསལ་ལ་ད་བོད་ནང་གི་དངོས་ཡོད་ཀྱི་གནས་སྟངས། དམིགས་བསལ་གྱི་ཏྲེ་ཧོར་ནང་ལ་ཨ་ནི་བོད་པའི་གི་སློབ་གྲྭ་རྒྱ་ཡིག་གི་ཐོག་ནས་ཨ་ནི་སློབ་ཁྲིད་མ་ཁྲིད་པ་ཡིན་ན་སློབ་གྲྭ་སྒོ་རྒྱག་གི་ཡིན་ཟེར་དང་། དེ་ནང་བཞིན་སློབ་གྲྭ་ཁ་ཤས་ཤིག་སྒོ་བསྐྱོན་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ཨ་བ་ལོ་4ཡན་ད་ཨ་ནི་ཕྱི་ལོགས་ཀྱི་སློབ་གྲྭ་ལ་བཏང་གནང་བྱས་ནས། ད་ང་ཚོ་ཡིན་ན་བོར་ཌིང་སི་ཀུལ་ཕ་མ་དང་ཨ་ནི་ཚོགས་པའི་གི་ནང་ལོགས་ལ་འཚར་ལོངས་མེད་པ་ཡིན་ན་བོད་ཀྱི་སྐད་ཡིག་དང་རིག་གཞུང་བསླབ་ཡག་གི་དང་སྦྱང་ཡག་གི་གོ་སྐབས་དེ་མེད་པ་བཟོས་པ་དེ་བྱས། དེའི་སྒང་ལ་ས་ཆ་མང་པོ་ཅིག་ལ་ད་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་དཔེར་ན་ཆ་བཞག་ན་ཕྲེང་ང་ཅིག་ནས་གོས་མ་ཆོད་དང་། ཨ་ནི་ཞི་ཅིན་ཕིང་གི་པར་དེ་ཚོ་ནང་ལ་ཉར་དགོས་ཡ་དང་། དེ་འདྲས་ཀྱི་ཐོག་ནས་གནས་ཚུལ་བོད་ནང་ལ་བྱུང་བ་དང་། ཨ་ནི་ད་ལྟ། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ལ་འགན་སྲུང་བྱེད་རྒྱུའི་ཚབ་ལ། བོད་མིས་བོད་ཀྱི་ཆོས་དང་རིག་གཞུང་ལ་དགའ་ཞེན་སློབ་ཁྲིད་བྱས་ན་རྡུང་རྡེག་གཏོང་ཡུལ་ཞིག་ལ་ངོས་འཛིན་གྱིས་བྲག་འགོ་དགོན་པའི་མཁན་པོ་འཛིན་བཟུང་གིས་ད་ལྟའི་ཆར་གར་སོང་ཆ་མེད་དུ་གྱུར་ཡོད་ཅེས་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རྒྱལ་ཚོགས་ལ་གཞུང་ཕྱོགས་སྙན་ཞུ་གནང་མཁན་སུད་སི་དོན་གཅོད་ཁང་གི་ལས་བྱ་སྐལ་ལྡན་མཚོ་མོ་ལགས་ནས་ཚོགས་ཆེན་དབུ་འཛུགས་མ་གནང་གོང་ནས་ཚོགས་ཆེན་གྱི་དཔྱད་གཞིར་གཞུང་ཕྱོགས་སྙན་ཞུ་གནང་པའི་སྐོར་ལ་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ད་ད་ ད་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་49་དེ་ད་རིང་ནས་འགོ་བཙུགས་ཀྱི་ཡོད་རེད། དེ་ཚོགས་འདུ་འདི་དང་བསྟུན་བྱས་བྱས་ནས་ང་ཚོ་ཇི་ནི་ཝ་དོན་གཅོད་ལས་ཁུངས་ནས་ཟླ་བ་གཅིག་གོང་སྤྱི་ཟླ་དང་པོ་ནས་ང་ཚོ་རྒྱལ་ཁབ་ཀྱི་ཚོགས་མི་རྒྱལ་ཁབ་ཁག་དངོས་སུ་ཐུག་བྱས་བྱས་ནས་ཞུ་གཏུག་བྱེད་ཡ་དེ་འགོ་བཙུགས་ཡོད་རེད། ད་འདིའི་སྐབས་ལ་ཡ་ང་ཚོ་ཞུ་སྦྱོར་ཞུ་ཡ་ནང་དོན་གཙོ་བོ་འདི་ད་ལྟའི་ཆ་ལ་ཡ་རྒྱ་ནག་སྲིད་གཞུང་གི་གདུག་རྩུབ་ཆེ་རུ་ཆེ་རུ་འགྲོ་གི་འདུག་བོད་ནང་གི་གནས་སྟངས་དེ། ད་བོད་མིའི་ཆབ་སྲིད་ཀྱི་རང་དབང་དང་ཆབ་སྲིད་ཀྱི་ཐོག་ནས་ཐོབ་ཐང་འདི་ཚོ་སྒང་ལ་སྐད་ཆ་བཤད་ས་ཨ་ལེ་ཕར་བཞག་བཞག་ནས་ང་རང་ཚོ་བོད་མི་རིགས་ཞེས་བྱས་ནས་ཅིག་ངོ་བོ་གནས་ཡ་དེ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཤག་ལྷག་པར་དུ་ད་ཁམས་བྲག་མགོ་དང་རྫ་དབོན་པོ་ལ་སོགས་པའི་གི་གནས་སྟངས་ལ་གཞི་བཅོལ་བྱས་ནས་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཡ་བོད་ནང་ལ་རིག་གནས་གསར་བརྗེ་གི་ཅིག་གནས་སྟངས་ཅིག་ཆགས་མེད་ན་བསམ་ཡ་གི་གནས་བབ་ཧ་ལས་པའི་གི་སེམས་འཚབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་གཏན་འབེབས་མཛད་པའི་སྒྲིག་སྲོལ་གྱི་ནང་དུ་མི་རིགས་སོ་སོའི་སྐད་ཡིག་དང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་འགྲོ་འོང་རང་དབང་སོགས་ལ་སྲིད་གཞུང་ཁག་ནས་འགན་སྲུང་བྱེད་དགོས་ཅེས་བཀོད་ཡོད་ཀྱང་། རྒྱ་ནག་གཞུང་གིས་ཚུལ་བཞིན་ལག་བསྟར་བྱེད་ཀྱི་མེད། དེ་འདྲ་སོང་ཙང་རྒྱལ་ཚོགས་ནས་བོད་ནང་རྟོག་ཞིབ་གནང་མཁན་སྐུ་ཚབ་ངེས་པར་དུ་མངགས་གཏོང་གནང་དགོས་ཅེས་སྙན་ཞུའི་ནང་བཀོད་ཡོད་འདུག་དེ་བཞིན་ལས་འགུལ་དེར་རམ་འདེགས་གནང་མཁན་སུད་བོད་མཐུན་ཚོགས་ཚོགས་པའི་མགྲིན་ཚབ་ནས་དེ་ལྟར་རམ་འདེགས་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། And to try to open a dialogue with the Chinese CCP. ང་ཚོས་བོད་ཀྱི་གནས་སྟངས་ཤེས་པའི་སྒོ་ནས་བོད་དོན་ལ་རྒྱབ་སྐྱོར་དུས་རྟག་ཏུ་ཞུ་གི་ཡོད། གང་ཡིན་ཟེར་ན་བོད་དོན་འཐབ་རྩོད་འདི་བཞིན་འཚེ་བ་མེད་པའི་ལམ་ལ་གཞི་བཅོལ་བའི་བདེན་པའི་འཐབ་རྩོད་ཞིག་ཡིན་ཙང་བདེན་རྒྱབ་མ་ཞུས་ན་ག་ནས་འགྲིག་དེ་འདྲ་སོང་ཙང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་རྒྱ་གཉིས་ཞི་མོལ་གྱི་ལམ་ནས་དཀའ་ངལ་སེལ་དགོས་པའི་དགོས་འདུན་དུས་རྟག་ཏུ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་ལས་འགུལ་འདིར་རམ་འདེགས་གནང་མཁན་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཞོན་ནས་དགོས་འདུན་སྒྲོག་འགྲེལ་གནང་དོན་དུ། ལོ་ལྟར་རྟག་པར་ཚོགས་ཡ་ཚོགས་འདུ་འདི་ལ་སྐུ་ཚིག་སྐྱོ་པོ་མེད་པ་བྱས་ཐབས་ཤེས་དངོས་གནས་རོགས་པ་བྱས་ག་རེ་བཏང་ཡ་འདུག་ག་རེ་བྱེད་ཡ་འདུག་བོད་མི་ལ་རོགས་པ་བྱས་ག་རེ་འདུག་ཨ་ནི་འདི་སྐུ་གྲོས་བསྡུར་བྱེད་རོགས་ལབ་ཡ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་འདི་བཞིན་འགྲོ་བ་ཡོངས་ཀྱི་མགོན་སྐྱབས་ཉི་མ་ལྟ་བུ་ཞིག་ལ་མུ་མཐུད་ངོས་འཛིན་ཞུ་གི་ཡོད་པ་བཞིན་ང་ཚོས་ཀྱང་ཕྱོགས་མཚུངས་ངོས་འཛིན་ཞུ་གི་ཡོད། དེ་འདྲ་སོང་ཙང་མཉམ་འབྲེལ་རྒྱལ་ཚོགས་ནས་གོ་མེད་ཚོར་མེད་མ་གནང་བར་ཉིན་རེ་མེད་པའི་གཟིགས་སྐྱོང་གནང་རོགས་ཅེས་དང་། བོད་ནང་ལོགས་ལ་ད་རང་ལུས་མེར་སྲེག་བཏང་མཁན་155ཚད་ཟིག་ཆགས་པ་རེད། འདི་ཚོ་གྲས་དེ་ཚང་མ་ད་འདི་བོད་ནང་ལོགས་ལ་མུན་ནག་འཐིབས་བསྡད་ཡོད་པ་དང་བོད་དེ་དམྱལ་བ་མི་ཡུལ་ལ་སླེབས་པ་ལྟ་བུ་ཆགས་བསྡད་ཡོད་སོང་ཙང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་འདི་བཞིན་འགྲོ་བ་ཡོངས་ཀྱི་མགོན་སྐྱབས་ཕ་མ་ལྟ་བུ་ཞིག་ལ་ང་ཚོས་ངོས་འཛིན་ཞུ་གི་ཡོད་ལ། ང་ཚོའི་ཕ་ཡུལ་བོད་ཀྱི་ནང་ཉིན་རེ་མེད་པའི་གཟིགས་སྐྱོང་གནང་རོགས་ཅེས་རེ་སྐུལ་མཛད་སོང་། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། བོད་དུ་བཞུགས་པའི་བོད་ལུགས་སྨན་པ་ཞིག་གིས་བོད་ནང་གི་ཞིང་འབྲོག་མང་ཚོགས་ལ་དགུན་ཁའི་པུས་མོའི་ན་ཚ་ཁག་ཅིག་ལ་ཁྱིམ་དུ་ཇི་ལྟར་བཅོས་ཐབས་བྱེད་སྟངས་ཀྱི་སྐོར་ལམ་སྟོན་གནང་བའི་ཐད། འདི་གའི་གསར་འགོད་པ་གཡུ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། བོད་དུ་བཞུགས་པའི་བོད་ལུགས་སྨན་པ་མཁས་དབང་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་དྲ་ལམ་ཐོག་ཏུ་དགུན་ཁའི་ནམ་དུས་གྲང་ངར་ཆེ་བའི་རིང་བོད་མི་ཚོར་འཕྲོད་བསྟེན་བྱ་ཕྱོགས་སྐོར་ལམ་སྟོན་གནང་བ་ལས། གཙོ་བོ་བོད་ནང་བོད་མི་ཚོ་དགུན་ཁའི་དུས་སུ་ལུས་དྲོ་བཅོས་བྱ་རྒྱུ་དང་། དམིགས་བསལ་བོད་ཀྱི་ཞིང་འབྲོག་མང་ཚོགས་ཚོས་དགུན་ཁའི་སྐབས་སུ་པུས་མོའི་ན་ཚ་རིགས་ལ་ཁྱིམ་དུ་བཅོས་ཐབས་ཁག་ཅིག་ལམ་སྟོན་གནང་བའི་ཐོག་མར། དགུན་ཁར་ལུས་པོ་དྲོ་གྲང་སྙོམས་པོ་གནས་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་ཡིས་ཁྲག་རྩ་མི་གནོད་པ་དང་སྙིང་དང་ཀླད་པ་སོགས་ལ་འགལ་རྐྱེན་མི་འགྲོ་བའི་དགེ་མཚན་ཆེ་བའི་སྐོར་གསུངས་འདུག། རྐང་པ་ན། ལག་པ་ན། པུས་མོ་ན། སྐེ་ཚིགས་ན་བ་ཡོད་དེ་ག་རེ་ཟེར་དུས་གནམ་གཤིས་གྲང་བ་འདི་ཕྱི་རོལ་གྱི་རླུང་ལྷགས་ཀ་དེ་ཟིག་གི་གཟུགས་པོ་གི་ལུས་པོ་གི་ཤ་སྣག་རྩ་རྒྱུས་དེ་ཚོ་གྲང་མོ་ཆགས་ནས་ན་འོང་གི་ཡོད་རེད། ལྷག་པར་གྱི་ལོ་དེ་ཚོ་ཡག་ཆེན་པོ་ཆགས་ས་ཡོད་དེ་ནོ། སྤྱིར་པུས་མོའི་ནད་ལ་རྒྱུ་རྐྱེན་དང་དབྱེ་བ། ན་ལུགས་ན་སྟངས་སོགས་རིགས་མང་ཡང་། གཙོ་བོ་པུས་མོའི་ནད་ལ་རིགས་གསུམ་དུ་ངོས་འཛིན་བྱེད་ཆོག་པ་དང་། དང་པོ་པུས་མོའི་ནང་ཆུ་བསགས་པ་དེར་སྨན་ཁང་དུ་ཕྱིན་ནས་སྨན་པའི་ལམ་སྟོན་བཞིན་སྨན་བཅོས་བྱ་དགོས་པའི་ཁར། ཁྱིམ་དུ་པུས་མོར་དྲོ་བཅོས་བྱ་དགོས་པ་ཡིན་ཞིང་། དཔེར་ན་པུས་མོར་བྱུག་སྨན་རིགས་བྱུགས་ཏེ་གློག་གི་དྲོད་གཏོང་བ་དང་། གལ་ཏེ་བྱུག་སྣུམ་རིགས་མ་ཐོབ་ན་མར་དང་ཚྭ་བསྲེས་ཏེ་བྱུག་པ་བྱས་རྗེས་གློག་གམ་མེའི་དྲོད་ལ་པུས་མོར་དྲོད་གཏོང་ན་ཕན་ཐོགས་ངེས་ཅན་ཐོན་ངེས་ཡིན་པ་གསུངས་འདུག། ཉི་མ་རེ་རེ་ལ་ཆུ་ཚོད་ཕྱེད་ཀ་རེ་ཚ་པོ་བྱས་ན་ཉི་མ་བདུན་ལ་ཚ་པོ་བྱས་ཏེ་པུས་མོ་གི་ན་ཚ་དེ་ཆུ་བསགས་དེ་དང་གང་ལ་གང་འཚམ་གྱི་ན་ཚ་མེད་པ་ཞིག་ཨ་ནི་དྲག་འགྲོ་གི་ཡོད་ས་རེད། གཉིས་པ། པུས་མོའི་རྩ་རྒྱུས་ཆུ་བ་སོགས་ལ་གྲང་བས་གནོད་དེ། དེའི་རིགས་ལ་ཡང་ངེས་པར་དུ་པུས་མོར་གློག་དང་མེའི་དྲོད་ལ་དྲོ་དུགས་སམ་དྲོ་བཅོས་བྱ་དགོས་པ་དང་། དེ་ཡང་ཉིན་རེར་དུས་ཡུན་ཆུ་ཚོད་ཕྱེད་ཀ་ཙམ་བདུན་ཕྲག་གཅིག་རིང་བསྟུད་ནས་བྱེད་ཐུབ་ན་གྲང་ངོ་ཐོན་ངེས་ཡིན་པ་གསུངས་འདུག། ད་དེ་ལས་ཡག་ཤོས་དེ་མེ་གི་ཚ་པོ་ཞིག་དགོས་ཡ་དེ་རེད། དེ་ནི་ངས་ད་ལྟ་ཟེར་ཡ་དེ་ཉི་མ་རེ་ལ་ཆུ་ཚོད་ཕྱེད་ཀ་རེ་ཚོ་ལ་པུས་མོ་ལ་སྣུམ་བྱུག་ཉལ་གྱིས་བཟོ། ཉི་མ་མང་པོ་ཉི་མ་བདུན་བརྒྱད་དེ་ཕྱིན་ན་དཔེ་ཕན་ཐོགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། འོ་འདི་ཚོ་ལས་སྨན་ཟ་ལ་འགྲོ་ལ་མ་རེད། མཐར་རིགས་གསུམ་པ་དེ་ནི་པུས་མོའི་ལྷ་ངའི་ནང་གི་རུས་པ་འདར་བའམ་ཟད་པའི་རྐྱེན་གྱིས་ཡོང་བ་ཡིན་ཞིང་། དེའི་རྒྱུ་རྐྱེན་གཙོ་བོ་ནི་གོམ་པ་བརྒྱབ་དྲགས་པ་དང་ལུས་རྩལ་རྩེད་དྲགས་པ་སོགས་པུས་མོའི་ལས་བྱས་དྲགས་པ་ལས་བྱུང་བར་ངོས་འཛིན་བྱེད་པར་བརྟེན། ནད་དེ་ལ་པུས་མོར་གློག་དང་མེའི་དྲོད་གཅོད་བྱས་པར་ཆེར་མི་ཕན་པར་མང་ཆེ་བ་གཤག་བཅོས་བྱས་ཏེ་ལྷ་ང་བརྗེ་པོ་བརྒྱབ་རྒྱུའི་ཐབས་ཤེས་ཙམ་ལས་མེད་པའི་སྐོར་གསུངས་ཡོད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་ནས་ཕྱི་ལོ་2022ལོའི་འཛམ་གླིང་གི་རྟོག་བཟོ་དང་གསར་གཏོད་ཀྱི་རི་མོ་སྒྱུ་རྩལ་འགྲན་བསྡུར་གྱི་གཟེངས་རྟགས་ཐོབ་མཁན་བོད་རིགས་གཞོན་ནུ་བསྟན་འཛིན་རང་གྲོལ་ལགས་ཀྱི་བརྩམས་ཆོས་དང་། མ་འོངས་ཆེད་ལས་སྒྱུ་རྩལ་པའི་ལམ་ཁར་ཞུགས་རྒྱུའི་ཕུགས་བསམ་གྱི་ཐད་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ཡོད། ཨ་མི་རི་ཀའི་མེ་རི་ལན་ཌི་མངའ་སྡེའི་མོན་གྷོ་མེ་རིའི་ས་གནས་སུ་གནས་བཞུགས་བོད་རིགས་གཞོན་ནུ་བསྟན་འཛིན་རང་གྲོལ་ལགས་ནི་ཆུང་དུས་ནས་རི་མོ་སྒྱུ་རྩལ་ཐད་ལྷན་སྐྱེས་ཀྱི་ཤེས་རབ་དང་རྣམ་དཔྱོད་ལྡན་པ་ཞིག་ཡིན་ཞིང་། ཁོང་གིས་བྲིས་པའི་རི་མོར་སློབ་ཆུང་སྐབས་ནས་བྱ་དགའ་ཐོབ་མྱོང་བ་དང་། སློབ་འབྲིང་སྐབས་སུ་རི་མོ་སྒྱུ་རྩལ་ཐད་ཀྱི་དམིགས་བསལ་ལེགས་འབྲས་ལ་བརྟེན། མཐོ་འབྲིང་སྐབས་ཆེད་སྦྱོང་རི་མོ་འཛིན་གྲྭར་རྒྱུགས་འཕྲོད་ནས་སློབ་གཉེར་གནང་བཞིན་པ་དང་། ད་ལོ་འཛམ་གླིང་གི་རྟོག་བཟོ་དང་གསར་གཏོད་ཀྱི་རི་མོ་སྒྱུ་རྩལ་འགྲན་བསྡུར་གྱི་གཟེངས་རྟགས་གྲས་སུ་ཚུད་པ་དེ་ནི་ཁོང་གི་ཁྱད་དུ་འཕགས་པའི་སྒྱུ་རྩལ་བརྩམས་ཆོས་ལ་ངོས་འཛིན་ཐོབ་པ་ཞིག་ཡིན་པ། ཨ་མི་རི་ཀའི་སྙན་གྲགས་ཅན་གྱི་ཧྥོག་སི་བརྙན་འཕྲིན་ཁང་གིས་བསྔགས་བརྗོད་བྱས་འདུག། Congratulations on this step of the journey. We wish you the best. Thank you. དེ་བཞིན་བསྟན་འཛིན་རང་གྲོལ་ལགས་ནས་སོ་སོའི་གྲུབ་འབྲས་ཐད་མི་མང་བའི་རྒྱབ་སྐྱོར་དང་དོ་སྣང་བྱུང་བར་སེམས་ཤུགས་སྤར་བ་སོགས་གསུངས་ནས་ཐོག་མར་བོད་སྐད་ནང་ཚང་མར་འཚམས་འདྲི་གནང་བྱུང་། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རང་གྲོལ་ཡིན། ང་ལ་དགའ་རྟགས་ཐོབ་ནས་ང་ཧ་ཅང་དགའ་བོ་བྱུང་ཡོད། ཚང་མ་ལ་ཐུགས་རྗེ་ཆེ། ཡང་བསྟན་འཛིན་རང་གྲོལ་ལགས་ནས། Yeah, so winning this competition has been pretty surreal. Like, ད་ཐེངས་ཀྱི་འགྲན་བསྡུར་འདི་ནི་དོན་དངོས་ཤིག་དང་འདི་བརྒྱུད་མི་མང་བས་ངའི་རི་མོ་སྒྱུ་རྩལ་ཐད་དོ་སྣང་བྱུང་ཞིང་། སྒྱུ་རྩལ་པ་གསར་བ་ཞིག་ལ་མཚོན་ན་སོ་སོའི་རི་མོ་དེ་གཞན་ལ་སྟོན་རྒྱུ་ཧ་ཅང་ཁག་པོ་ཡིན་ཡང་། ད་ཐེངས་འདིར་མི་མང་བས་དོ་སྣང་བྱུང་བར་ང་ལ་སེམས་ཤུགས་སྤྲད་སོང་ཞེས་དང་། དེ་བཞིན་ཁོང་གིས་རྒྱུ་རྐྱེན་འདི་དག་ལ་གཞིར་བཞག་མ་འོངས་པར་མཐོ་འབྲིང་འགྲིམ་པའི་རྗེས་ནས་ཆེད་ལས་སྒྱུ་རྩལ་པ་བྱེད་རྒྱུ་ནི་ཁོང་གི་རེ་འདུན་དང་ཕུགས་བསམ་ཡིན་པ་སོགས་གསུངས་སོང་། བསྟན་འཛིན་རང་གྲོལ་ལགས་ཀྱི་ཨ་མ་ལྷ་མོ་རྒྱལ་ལགས་ནས་རང་གི་བུ་ཆུང་ལ་སྙན་གྲགས་ཆེ་བའི་གཟེངས་རྟགས་འདི་ཐོབ་པར་དགའ་སྤོབས་དང་བཅས། ཕྱི་ལོ་2021དང་ཕྱི་ལོ་2022སོ་སོར་སྦོ་ཊི་མོར་གྲོང་ཁྱེར་གྱི་ཤེས་ཡོན་གྱི་སྒྱུ་རྩལ་དང་རྩོམ་རིག་གཟེངས་རྟགས་ཞེས་པའི་དངུལ་གྱི་ལྡེ་མིག་དང་གསེར་གྱི་ལྡེ་མིག་གི་བྱ་དགའ་ཐོབ་པ་སོགས་ཁོང་གི་སློབ་གཉེར་དང་བྱ་དགའ་སྣ་ཚོགས་གནང་བའི་སྐོར་ཕྱིར་དྲན་གནང་བྱུང་། སློབ་འབྲིང་ང་སོང་ནས་ཡང་སློབ་གྲྭ་ནང་གི་རི་མོ་བྲིས་ནས་ཡང་ཁུ་གི་ཨང་དང་པོ་བླངས་བཏང་ཟིག་སློབ་འབྲིང་ནས་ར། དེ་ཡིན་ཡང་ད་གི་དེའི་སློབ་འབྲིང་མཐར་ཕྱིན་ཁ་ཧ་མ་ར་ད་དེར་གི་མགྲོན་ཤོག་དང་ག་དེའི་མགྲོན་ཤོག་གི་མགོ་ཤོག་གི་ལ་ཀ་ཡང་ཁུ་གི་རི་མོ་བྲིས་ནོ་དེ་བཞག་ནི་རེད། བསྟན་འཛིན་རང་གྲོལ་ལགས་ནི་ཕྱི་ལོ་2022ལོའི་འཛམ་གླིང་གི་རྟོག་བཟོ་དང་གསར་གཏོད་ཀྱི་རི་མོ་སྒྱུ་རྩལ་འགྲན་བསྡུར་གྱི་གཟེངས་རྟགས་ཐོབ་མཁན་མི་གྲངས་12ཡོད་པའི་གྲས་ཀྱི་ལོ་ན་ཆུང་ཤོས་དེ་ཡིན་ཞིང་། Of the L. Ron Hubbard presents Writers and Illustrators of the Future. ཕྱི་ཟླ་4པའི་ཚེས་4ཉིན་གཟེངས་རྟགས་ཀྱི་མཛད་སྒོ་དེ་ཨ་མི་རི་ཀའི་ལོས་ཨན་ཇེ་ལེ་སི་གྲོང་ཁྱེར་གྱི་སྐད་གྲགས་ཅན་གྱི་ཧོ་ལི་ཝུད་ཚོགས་ཁང་དུ་འཚོགས་རྒྱུ་རེད། བསྟན་འཛིན་རང་གྲོལ་ལགས་རྒྱ་གར་དུ་སྦེ་རིའི་སློབ་གྲྭར་ཕྱིན་མྱོང་ལ། རང་ལོ་4ལ་སླེབས་དུས་ཕ་མ་དང་མཉམ་དུ་ཨ་མི་རི་ཀར་ཡུལ་མི་གཞིས་སྤོས་གནང་སྟེ། ད་ལྟ་ཨ་མི་རི་ཀའི་རྒྱལ་སའི་ཉེ་འཁྲིས་ཀྱི་མེ་རི་ལན་ཌི་མངའ་སྡེའི་མོན་གྷོ་མེ་རི་ས་གནས་སུ་མཐོ་འབྲིང་གི་ཆེད་སྦྱོང་རི་མོའི་འཛིན་གྲྭ་འདོན་བཞིན་ཡོད། ཁོང་ནི་རི་མོ་ཙམ་མ་ཟད་ལུས་རྩལ་ཐད་ཀྱང་དགའ་མོས་ཡོད་པས་མཐོ་འབྲིང་ནང་གི་འཇུ་རེས་རྩེད་འགྲན་པ་དང་ཊེ་ནི་སི་སྟེ་གྲ་སྒྲིག་རྩེད་འགྲན་རུ་ཁག་གི་སྣེ་ཁྲིད་པ་ཡིན་ཞིང་། རྩེད་རིགས་འདི་གཉིས་ཀྱི་ནང་གཟེངས་རྟགས་ཀྱང་ཐེངས་ཁ་ཤས་བླངས་མྱོང་ཡོད་པ་རེད། འཛམ་གླིང་གི་རྟོག་བཟོ་དང་གསར་གཏོད་ཀྱི་རི་མོའི་སྒྱུ་རྩལ་འགྲན་བསྡུར་གྱི་གཟེངས་རྟགས་ཞེས་པ་འདི་ནི་འཛམ་གླིང་གི་ཡུལ་གྲུ་གང་སར་ཡོད་པའི་རྩོམ་པ་པོ་དང་རི་མོ་བ་སོགས་ནས་རང་འདོད་ཀྱིས་མཉམ་ཞུགས་ཆོག་པའི་རྩོམ་རིག་སྒྱུ་རྩལ་གྱི་གར་སྟེགས་ཤིག་ཡིན་ལ། མཉམ་ཞུགས་བྱེད་མཁན་གྱི་བརྩམས་ཆོས་དག་ལ་ཚད་དང་ལྡན་པའི་དཔྱད་བརྗོད་པ་དག་གིས་འདེམས་སྒྲུག་བྱེད་ཀྱིན་ཡོད་པ་དང་། གཟེངས་རྟགས་འདི་ཐོག་མ་དེ་ཕྱི་ལོ་1985ལོ་ནས་འགོ་བཙུགས་ཤིང་ལོ་རེར་ཐེངས་རེ་སྤྲོད་བཞིན་འདུག། What wonders they will discover as we come full circle into a new golden age. བོད་རིགས་སློབ་ཕྲུག་ཁག་ཅིག་ནས་སྦེ་ལ་ཀོ་པའི་གཞིས་ཁོངས་ཀྱི་རྒན་གསོ་ཁང་གི་ནང་གཙང་བཟོའི་ལས་འགུལ་སྤེལ་གནང་ཡོད་པའི་ཐད། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་ང་ཚོ་གད་ཁུག་ཅིག་མེད་ནས་སླེབས་རེད། དེ་ཡིན་ན་ད་ད་ལྟའི་ཆ་ལ་མི་ཚང་མ་ད་ཅི་ཡུལ་མི་ལས་ལྷག་པ་ད་ཅིག་གི་ཤེས་ཡོན་གྱི་ཐོག་ནས་ཡིན་ན་འདྲ། ཨ་ནི་དཔལ་འབྱོར་གྱི་ཐོག་ནས་ཡིན་ན་འདྲ། གང་ཅིའི་ཐད་ནས་ང་ཚོ་ཡར་རྒྱས་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད་བ། དེ་ཚོ་ད་མ་ཤེས་འདྲ་བོ་ཅིག་རྩ་བ་བཙུགས་མཁན་འདྲ་བོ་དེ་ ཁོ་རང་ཚོ་རྣམ་པ་ཆགས་ཡོད་རེད་བ། དེ་འདྲ་སོང་ཙང་ང་ཚོའི་ངོས་ནས་ཡང་ཁོ་རང་ཚོ་ལ་བཀའ་དྲིན་རྗེས་དྲན་ད་ཆེན་པོ་ང་ཚོ་ཞེ་དྲག་གལ་ཆེ་ཐུབ་མ་དེ་ཡིན་ན་ཡང་ཅིག་གཙང་མ་འདྲ་བོ་བཟོ་ཐུབ་པ་ཡིན་ན། ཁོ་ཡུན་རིང་པོ་མ་བསྡད་པ་ཡིན་ཟླ་བ་གཅིག་ཙམ་གཙང་མ་བསྡད་ཐུབ་པ་ཡིན་ན་ཡང་ཁོ་རང་ཚོ་ལ་དཔེ་འཕྲོད་བསྟེན་དང་གང་ཅིའི་ཐད་ནས་ཕན་ཐོགས་ཀྱི་རེད་བསམ་ཨ་འདྲ་འདྲ་བོ་ཅིག་ང་ཚོ་བསམ་སོང་། རྒྱ་གར་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ཨ་ཤ་རེ་ཌི་ལགས་ཀྱི་སྣེ་ཁྲིད་འོག་མཚམས་བོད་རིགས་སློབ་ཕྲུག་ཚོའི་རྒན་གསོ་ཁང་གི་བོད་མིའི་བཞུགས་ས་ཕྱི་ནང་དང་། གསང་སྤྱོད་དང་ཁྲུས་ཁང་། དེ་བཞིན་ཉལ་ཁྲི་སོགས་གཙང་མ་བཟོས་པ་མ་ཟད། བགྲེས་སོང་ཚོའི་ན་བཟའ་དང་གདན། དེ་བཞིན་སྐུ་གཟུགས་འཁྲུད་ཅིང་སེན་མོ་གཏུབ་པ་དང་། གཞན་ཡང་ཞབས་དང་ཕྱག་ལ་ཞག་རྩི་བྱུགས་པ་སོགས་གནང་སྟེ་གང་ལྟར་བོད་མི་བགྲེས་སོང་ཚོར་ཕན་ཐོགས་ཀྱི་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་སྐོར་འགྲེལ་བརྗོད་གནང་བྱུང་། དངོས་གནས་ཁོ་རང་ཚོ་ཁ་སང་ཁེ་ཉིན་ཀ་དེ་ཕེབས་སོང་། ཁེ་ཉིན་ཀ་ད་དེ་ནས་ཡར་པའི་རྒན་འཁོགས་པའི་ཁང་པ་ཚང་མ་དཔེ་དེ་གདན་མེད་བྱས་ནས་ཆ་ཚང་མར་ཕྱི་ལོགས་བཏོན་གནང་བྱས་ཁྱོན་ནས་ཚང་མ་གཙང་མ་བཟོས། ཁྱོན་ནས་ཨ་ནི་དེ་དང་མ་ཚད་པའི་ཨ་ནི་རྒན་འཁོགས་རེ་ལ་ཡ་ཨ་ནི་ལྕགས་ཐག་རེ་རེ་སྙན་ཤུབས་རེ་རེ་ཨ་ནི་དེ་ནང་བཞིན་གྱི་པའི་རྐང་ལ་ཡ་གོས་ཡ་ཀམ་པ་ལི་གི་སྲབ་དང་ནང་བཞིན་ལྕགས་ཐག་འོ་དེ་རེ་རེ་གསར་པ་གསར་རྐྱང་གནང་། དཔེ་མ་སྲིད་པའི་གི་དངོས་གནས་དྲང་གནས་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དངོས་གནས་དྲང་གནས་དཔེ་མ་སྲིད་པའི་ཚགས་ཚུད་པོ་རེད་ཤག་ཨ་ནི་དངོས་གནས་ཁོ་རང་ཚོ་འདི་དཔེ་སྤྱིར་བཏང་གི་མེ་ཌམ་ཐུགས་བཟང་པོ་ཞེ་པོ་ཅིག་རེད་འདུག་ཨ་མོ་རང་གི་མི་རང་གི་འགན་གི་ཚང་མ་ཅིག་འགན་འཁྱེར་གནང་བྱས་ད་ཁོང་ཚོ་དེ་བྱས་ཨ་ནི་དངོས་གནས་སློབ་ཕྲུག་དེ་གས་ཁོ་རང་ཚོ་དཔེ་ཅིག་སྐྱོ་སྤྲོ་ད་དེ་རེད་རྩ་བ་ནས་མི་འདུག་རྒན་འཁོགས་རེད་བསམ་བསམ་གི་ད་ཁོ་རང་དཔེ་དེ་ག་རེ་ཡིན་ན་ཅིག་གང་མེད་ཚད་འདུག་ཡང་སློབ་མ་བསོད་ནམས་དཔལ་སྒྲོན་ལགས་ཀྱིས་ད་ལན་རྒན་གསོ་ཁང་གི་ནང་གཙང་བཟོའི་ལས་འགུལ་སྤེལ་རྒྱུ་བྱུང་བར་དགའ་ཚོར་བྱུང་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ཨ་ནི་ང་ཚོ་ད་ལྟ་གོ་སྐབས་ག་རག་སོང་ལབ་ན་ད་རྒན་གསོ་ཁང་གཙང་མ་བཟོ་ཡའི་གོ་སྐབས་ཅིག་རག་སོང་ར། ཨ་ནི་གོ་སྐབས་དེ་རག་དུས་ཙམ་པ་ནི་དགའ་བོ་ཞེ་པོ་བྱུང་སོང་། ག་རེ་ལབ་ན་ད་ང་ཚོ་བོད་པ་སྤྱི་ཚོགས་དེ་ད་ད་ལྟ་ཚགས་ཚུད་པོ་དང་ཨ་ནི་གྲ་རྒྱས་པོ་འདི་ཡོང་ཡ་དེ་ད་དམིགས་བསལ་ང་ཚོ་རྒན་འཁོགས་ཚོ་སྔོན་མ་དཀའ་ལས་མང་པོ་རྒྱག་ཆེད་དུ་ད་ང་ཚོ་ད་ལྟ་འདི་བཀའ་དྲིན་གྱི་ཆེད་དུ་ང་ཚོ་ད་ལྟ་འདི་ད་གྲ་རྒྱས་པོ་དང་ཡག་པོ་འདི་བྱུང་ཡོད་ར། ཚགས་ཚུད་པོ་འོ་དེ་བྱས་ནས་ནི་ང་ཚོ་དེ་རོགས་པ་ཆགས་ལེན་ད་སྐྱིད་པོ་དཔེ་བྱུང་སོང་ལབ་ཡིན། ལས་འགུལ་དེ་ཐོག་མར་ཅེ་ནའི་ནང་གནས་བཞུགས་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ཨ་ཤ་རེ་ཌི་ལགས་དང་ལྡི་ལི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་རྣམ་གཉིས་བར་ལས་འགུལ་དེ་སྤེལ་རྒྱུའི་གྲོས་བསྡུར་ཐག་གཅོད་བྱུང་བ་གཞིར་བཟུང་གིས། ལྡི་ལི་བོད་ཁང་གི་དམིགས་ཡུལ་གཙོ་བོ་བོད་པའི་ཆོས་དང་རིག་གཞུང་བདག་ཉར་བྱ་རྒྱུའི་ལས་འགུལ་སྤེལ་བཞིན་པ་དེའི་ཆ་ཤས་ཤིག་ཡིན་པ་གསུངས་གནང་གི་འདུག་ང་ཚོ་ད་ད་ལྟ་དེ་པྲོ་ཇེཀ་དེ་ང་ཚོ་ད་མེ་ཇར་པྲོ་ཇེཀ་ཅིག་ཆགས་བསྡད་རེད། ང་ཚོ་ཡིན་ནའི། ཡང་ལས་འགུལ་དེའི་ཐོག་ལྡི་ལི་བོད་ཁང་གི་སློབ་ཕྲུག་ལས་འགུལ་བ་རྣམས་ལ་འགྲུལ་བཞུད་བྱ་རྒྱུར་ལམ་གྲོན་དང་། བགྲེས་སོང་ཚོར་མལ་ཁེབས་དང་མལ་ཆས་སྲབ་བུ་རེ་དང་། སྔས་མགོ་དང་ཡིག་རྩིས་སོགས་གནང་བ་མ་ཟད། ད་དུང་སློབ་ཕྲུག་དང་བགྲེས་སོང་ཚང་མ་ལ་ནི་དངུལ་གནང་རྒྱུ་སོགས་ཀྱི་མཐུན་འགྱུར་གནང་བཞིན་པ་རེད་འདུག་གཞི་རྩའི་དེ་སྔོན་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་དགུ་པ་དང་10པའི་སློབ་མ་ཚོས་རེས་གཟའ་ཉི་མ་འཆར་ཅན་རྒན་གསོ་ཁང་གི་ཁོར་ཡུག་གཙང་བཟོ་དང་། བགྲེས་སོང་ཚོའི་སྐུ་གཟུགས་དང་ན་བཟའ་འཁྲུད་རྒྱུ་སོགས་ཀྱི་ལས་འགུལ་ལོ་མང་རིང་སྤེལ་གནང་ཡོད་ཀྱང་། འདས་པའི་ལོ་གཉིས་ཙམ་གྱི་ནང་ནད་ཡམས་ཀྱི་རྐྱེན་པས་ལས་འགུལ་སྤེལ་ཐུབ་མེད་པ་རེད་འདུག་ལ། སྦེལ་ཀོབ་རྒན་གསོ་ཁང་གི་ནང་བོད་མིའི་བགྲེས་སོང་35ཡོད་པ་དང་། རྒན་གསོ་ཁང་གི་འགན་འཛིན་དང་སྨན་ཞབས་པ། དེ་བཞིན་མ་བྱན་གྱིས་གཙོས་པའི་ཁྱོན་ལས་བྱེད་མི་གྲངས་དྲུག་ཡོད་པ་རེད་འདུག་ལ། རྒན་གསོ་ཁང་གི་འགན་འཛིན་དཔལ་ལྡན་ལགས་ཀྱིས་གསུངས་ན། རྒན་གསོ་ཁང་འདིའི་ནང་ནད་གཡོག་རྒྱུག་དགོས་པ་དང་ཕྱི་ནང་ཁོར་ཡུག་གཙང་མ་བཟོ་དགོས་པ་སོགས་ལས་ཀ་མང་པོ་ཡོད་དུས་ལས་བྱེད་ཀྱིས་མ་འདང་བའི་དཀའ་ངལ་ཡོད་པར་བརྟེན། ད་ལན་འདི་ལྟ་བུ་རྒན་གསོ་ཁང་གི་ནང་གཙང་བཟོའི་ཞབས་ཞུ་སྒྲུབ་མཁན་བྱུང་བ་ཡིན་ན་ཧ་ཅང་ཕན་ཐོགས་ཆེན་པོ་འདུག་ཅེས་གསུངས་གནང་བྱུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལྷན་རྒྱས་རྣམ་པ། ད་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།